འདི་ལོ་ནི་རི་བོ་དགེ་ལུགས་པའི་བསྟན་པའི་གསལ་བྱེད་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་དགོངས་པ་མྱ་ངན་ལས་འདས་ནས་ལོ་ངོ་600་འཁོར་བའི་དུས་ཚིགས་ཤིག་ཡིན་ཞིང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་དཔལ་དུས་ཀྱི་འཁོར་ལོའི་རྒྱུད་ཀྱི་སྐོར་བགྲོ་གླེང་སྐོང་ཚོགས་གནང་བ་སོགས། རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་གིས་རྗེ་རིན་པོ་ཆེའི་དགོངས་རྫོགས་དང་འབྲེལ་བའི་རྗེས་དྲན་གྱི་ལས་རིམ་སྣེ་མང་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་རེད། དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་དབྱིན་ཡིག་ཐོག་རྗེ་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་ཤིག་དེང་དུས་ཀྱི་འབྲི་ཚུལ་དང་མཐུན་པའི་ཐོག་ནས་ཕྱོགས་སྒྲིག་གནང་ཞིང་། ཤམ་བྷ་ལ་པར་སྐྲུན་ཁང་ནས་འདི་ལོ་ཕྱི་ཟླ་11་པའི་ནང་འདོན་སྤེལ་གནང་རྒྱུ་ཡིན་འདུག། སྤྱིར་རྗེ་རིན་པོ་ཆེའི་མཛད་རྣམ་མང་དག་ཞིག་ཡོད་ན་ཡང་། Buddha in Tibet འམ་གངས་ཅན་ཡུལ་དུ་སངས་རྒྱས་བྱོན་པ་ཞེས་པའི་དབྱིན་ཡིག་ཐོག་གི་རྗེ་རིན་པོ་ཆེའི་རྣམ་ཐར་གྱི་ནང་དོན་དང་འབྲེལ་བའི་སྐོར། ཀེ་ན་ཌར་བཅའ་བཞུགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་སི་ཀའིབ་དྲ་ལམ་ཐོག་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས། ང་ཚོའི་བརྙན་འཕྲིན་གྱི་ལས་རིམ་འདིའི་ཐོག་ལ་ཡར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བདེ་ལེགས། དགེ་འདུན་ལགས། ང་འདིར་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དགེ་བཤེས་ལགས། ད་ལྟ་གོང་ལ་ཞུས་པ་ནང་བཞིན་སྤྱིར་བཏང་མི་རྗེ་རིན་པོ་ཆེའི་རྣམ་ཐར་ད་མང་པོ་ཅིག་ཡོད་རེད། ཡིན་དུས་ད་ངས་ད་ལྟ་གོ་ཡ་ལ་ཡ། Buddha in Tibet ད་ལྟ་དབྱིན་ཡིག་ནང་ལ་ཡ། དགེ་བཤེས་ལགས་ཀྱིས་ཕྱོགས་སྒྲིག་གནང་པའི་རྗེ་རིན་པོ་ཆེའི་རྣམ་ཐར་འདི་ནང་ལོགས་ལ་ཡ། དེ་སྔ་མ་མཇལ་བའི་འདི་འདྲའི་དགེ་བཤེས་ལགས་ཡིག་ཆ་རྙིང་པ་འདི་འདྲ་ད་ཁུངས་མང་པོ་ཅིག་མཇལ་གནང་ཡོད་ས་རེད། ཡིན་དུས་ཙམ་པ་རྣམ་ཐར་འདི་ཐོག་མར་འདི་ང་ཚོ་ཞིབ་ཕྲ་མ་གསུངས་གོང་ལ་ཡ། རྣམ་ཐར་འདི་ད་ལྟ་དབྱིན་ཡིག་ནང་ལ་ཡོད་པའི་རྣམ་ཐར་འདིའི་ཁྱད་ཆོས་གཙོ་བོ་ག་རེ་མཚོན་གྱི་རེད། ད་དབྱིན་ཡིག་ནང་ལ་ཡོད་པའི་རྣམ་ཐར་དེ་ཁྱད་ཆོས་དམིགས་བསལ་དེ་གཙོ་བོ་དེ་ག་འདྲ། རྗེ་རིན་པོ་ཆེའི་རྣམ་ཐར་ཆ་བཞག་པ་ཡིན་ན་རྣམ་ཐར་རྒྱས་བསྡུས་བསྡོམས་ཡོང་དུས་ག་ལ་40་ཞེ་གྲངས་ཅིག་འདུག། འདི་གའི་དེ་ད་ག་འདྲ་རྗེ་རིན་པོ་ཆེའི་སྐོར་ལ་ཡང་སྐུ་ཚེ་མཛད་པ་དང་མཛད་རྗེས་དེ་གའི་དེ་གསལ་པོ་ཡོད་རེད་དེ། ད་དེ་རྣམ་ཐར་མང་ཆེ་དེ་ང་རང་ཚོས་ད་ནི་རྗེ་རིན་པོ་ཆེའི་སློབ་མ་དང་དགེ་ལྡན་པའི་མཁས་པ་ཚོས་བྲིས་པ་ཡིན། ཐོག་མ་ནས་ག་འདྲ་རྗེ་རིན་པོ་ཆེ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དང་དེ་འདྲའི་གི་ཐོག་ནས་ལྟ་ཚུལ་དེ་ཤུགས་ཆེན་པོ་ཡོད་རེད་བ། ད་ཆོས་དད་དང་འབྲེལ་བའི་ལྟ་ཚུལ་ཤུགས་ཆེན་པོ་ཡོད་པ་ཡིན་ཙང་། ད་ལན་ངའི་རྣམ་ཐར་དེ་གཙོ་བོ་གང་ལྟར་ཅིག་དེང་རབས་ཀྱི་དཔེ་ཀློག་པ་པོ་ལ་བསམ་བློ་བཏང་། དེ་ཡང་ནང་པ་ཡིན་མ་ཡིན་སྐད་ཆ་མེད་པ་བྱས། ཨ་ནི་གང་ལྟར་ཅིག་དེང་རབས་ཀྱི་བྲིས་སྟངས་ཀྱི་སྲོལ་བྱས་བྱས་གཙོ་བོ་རྗེ་རིན་པོ་ཆེ་གང་ལྟར་ཐོག་མར་མི་ནས་སྐུ་འཁྲུངས་པ་ནས་མི་དཀྱུས་མ་ཅིག། ཨ་ནི་རྗེས་མ་དངོས་གནས་དྲང་གནས་པའི་མཚན་མཐོང་ཅན་གྱི་མཁས་པ་མཁས་གྲུབ་གཉིས་ལྡན་པའི་ད་ས་སྟེང་ལ་ཡང་སྙན་པའི་བ་དན་པའི་ཤིན་ཏུ་རྒྱ་ཆེན་པོ་པའི་གྲགས་པ་རྒྱས་ཡག་གི་ད་ག་འདི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་གྱི་མཚན་ཐོབ་ཡག་གི་དེ་འདྲའི་གི་མཁས་པ་དང་གྲུབ་པ་ཆེན་པོ་ཞིག་གྱུར་ཡག་དེ་རིམ་པ་ག་འདྲ་ཅིག་གི་ཐོག་ནས་འགྱུར་བ་དང་། དེ་ཚོ་གཙོ་བོ་གང་ལྟར་ཅིག་མི་དཀྱུས་མ་ཅིག་གི་ཐུན་མོང་བའི་རྣམ་ཐར་སོགས་དེ་འདྲའི་གི་ཐོག་ནས་ད་གཙོ་བོ་དེ་ཡིན། ད་དབྱིན་ཇི་ནང་ལ་ཡང་དེང་སང་ད་ལྟ་biography ཟེར་ཡ་འབྲི་སྟངས་འདིའི་ཐོག་ནས་ད་མི་གཅིག་གི་མི་ཚེའི་ལོ་རྒྱུས་གཞི་ལ་བཞག་པའི་ཐོག་ནས་བྲིས་གནང་ཡོད་རེད། ད་ལྟ་འདི་གནད་འགག་གཙོ་བོ་དེ་ག་རེ་ཟེར་ལབ་པ་ཡིན་ན། སྤྱིར་བཏང་མ་གཞི་ད་ལྟ་འདི་ང་རང་ཚོ་བོད་མཁས་པ་ཆ་བཞག་པ་ཡིན་ན། མི་རིགས་ནང་ཁུལ་ལ་ཡང་བོད་ཀྱི་མི་རིགས་ཚོ་རྩོམ་གྱི་གྲངས་ཀ་བྱས་པ་ཡིན་ན་ཞེ་པོ་ཅིག་ཕོན་ཆེན་པོ་རེད། གསུང་འབུམ་ཆ་བཞག་པ་ཡིན་ན་ད་ལྟ་པོ་ཏི་ཁྲི་ཕྲག་བརྒལ་བ་ཡོད་རེད། དཔེར་ན་ང་རང་ཚོ་ད་ལྟ་འདི་ཨ་རི་ལ་ཡོད་བསྡད་པའི་བོད་ཀྱི་ལྟེ་གནས་ཞིབ་འཇུག་ཁང་། Tibetan Buddhist Resource Center གི་ཕྱིས་སུ་སྔས་མ་བོད་ཀྱི་དཔེ་ཆ་རྙིང་པ་དེ་གའི་དེ་སི་ཀེན་བྱས་བྱས་ན་འདྲ་པར་བཅུག་བཞག་པ་དེ་ནང་ལོགས་ལྟ་ཡོང་དུས་ག་ལ་གང་ལྟར་པོ་ཏི་ཁྲི་ཕྲག་བརྒལ་གྱི་ཡོད་པ། ང་ཚོ་མི་རིགས་མི་འབོར་གྱི་ཆ་ནས་བྱས་ན་མི་ཉུང་ཉུང་རེད། རེད་དེ་ཡིན་ནའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་དངོས་གནས་དྲང་གནས་ཀྱི་རྦད་དེ་ནང་པ་ཡིན་མིན་ལ་མ་ལྟོས་པའི་རྒྱལ་སྤྱིའི་གི་མིའི་གི་ཤེས་ཡོན་དང་ཤེས་རིག་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཡང་བོད་ཀྱི་མཁས་པ་འདིས་མཛད་རྗེས་འདི་གནང་ཡོད་རེད་ཟེར་ཅིག་གང་ལྟར་ཅིག་ང་རང་ཚོས་ཆ་བཞག་པ་ཡིན་ན་གྷི་རིག་ནས་པི་ལེ་ཊོ་དང་ཨ་རི་སི་ཊོ་ཊལ་ལབ་དུས་ག་ལ་རྣམ་དཔྱོད་ཡོད་མཁན་དང་ཤེས་ཡོན་ཡོད་མཁན་མི་ཕལ་ཆེར་གྱིས་ངོ་ཤེས་ཀྱི་ཡོད་རེད། དབྱིན་ཇིའི་གི་མཁས་པ་ད་ནི་ཤེག་སི་པི་ཡར་ལབ་ཡོད་ན་རྣམ་དཔྱོད་དེང་རབས་ཀྱི་སློབ་སྦྱོང་ཡོད་མཁན་མི་ཕལ་ཆེར་གྱིས་ངོ་ཤེས་ཀྱི་རེད། རེ་ནེ་ཌེ་ཁཱར་ཊི་ལབ་དུས་ལྟ་གྲུབ་ཧྥ་རན་སི་གི་ལྟ་གྲུབ་སྨྲ་བ་ཡིན་ན་ཕལ་ཆེར་གྱིས་ངོ་ཤེས་ཀྱི་རེད་དེ། ང་རང་ཚོའི་དཔེར་ན་ད་ཤར་ཕྱོགས་ཀྱི་མཁས་པའི་ནང་ཆ་བཞག་པ་ཡིན་ན་ནཱ་གཱརྫུ་ན་མགོན་པོ་ཀླུ་སྒྲུབ་ལབ་ན་རྒྱུས་ཡོད་མཁན་མང་པོ་ཡོད་རེད། ཨ་ནི་དཔལ་ལྡན་ཆོས་གྲགས་དྷརྨ་ཀིརྟི་ལབ་པ་ཡིན་ན་རྒྱུས་ཡོད་མཁན་མང་པོ་ཡོད་རེད། ད་དེ་མིན་ང་རང་ཚོ་བོད་ཀྱི་མཁས་པའི་ནང་ལོགས་ལ་ཡ་ཅིག་བླ་མ་ཆེ་ཁག་དང་རྩ་ཆེན་པོ་དང་དེ་འདྲའི་གི་ཆེ་མཐོང་མ་གཏོགས་འཛམ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ཅིག་ལྟ་གྲུབ་སྨྲ་བ་དང་མཁས་པའི་མཚན་གནས་ཐོབ་བསྡད་མཁན་ཅིག་ད་ལྟ་ཆ་ལ་ཡ་དེ་ཙམ་གྱི་མངོན་གསལ་དོད་པོ་མི་འདུག་བ། འབུར་ཐོན་མི་འདུག། ཡིན་ཙང་ད་ལན་རྗེ་རིན་པོ་ཆེ་གང་ལྟར་ཅིག་དགོངས་པ་མྱ་ངན་ལས་འདས་ནས་ལོ་600་འཁོར་བའི་དུས་ཆེན་ཅིག་དང་ཨ་ནི་དེ་གོ་སྐབས་དེ་དང་བསྟུན་བྱས་ངས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་བོད་ཀྱི་མཁས་པ་གནད་ཡོད་ཅིག་གི་ད་མཚན་འབུར་འདོན་ཐུབ་པ་ཅིག་ཐོན་ཡ་ད་དམིགས་ཡུལ་གཙོ་བོ་དེ་ཡིན་ལགས། དེ་ཡིན་དུས་ཙམ་པ་དགེ་བཤེས་ལགས་ཀྱིས་ད་ཡིག་ཆ་འདི་ནང་ལ་ཕྱོགས་སྒྲིག་གནང་ཡ་ལ་རྣམ་ཐར་འདི་གོང་ལ་ཡོད་པའི་རྣམ་ཐར་པོ་ཏི་མ་འདྲ་བ་ད་40་ཞེ་གྲངས་ཅིག་ཡོད་རེད་གསུངས་སོང་། ད་རྣམ་ཐར་མ་འདྲ་བ་ཚན་ཁག་མ་འདྲ་བ་45་ཅིག་ཡོད་རེད་གསུངས་པ་རེད། ཡིན་དུས་ཙམ་པ་འདི་ནས་ཚུར་ཕྱོགས་སྒྲིག་གནང་བཞག་པ་རེད། ཡང་དགེ་བཤེས་ལགས་འདི་རྣམ་ཐར་ད་ལྟ་ཡོངས་གྲགས་ཡིན་པའི་རྣམ་ཐར་འདི་ཚོ་མ་ཡིན་པ་ཡང་ཡིག་ཆ་དམིགས་བསལ་དེ་འདྲ་མཇལ་ཡོད་ན་ག་འདྲ་ཡིན་ན། ད་ཡིག་ཆ་ད་སྤྱིར་བཏང་མ་གཞི་རྣམ་ཐར་ཕོན་ཆེན་པོ་ཡོད་རེད། དེ་ནས་རྣམ་ཐར་དཀོན་པ་གཅིག་ལ་ཡ་ད་རྗེ་རིན་པོ་ཆེ་རང་གི་ སྙུང་བའི་སྐབས་ལ་ཡ་སྙུང་ཞབས་ཞབས་ཞུ་ཞུ་མཁན་ལེགས་པ་བཟང་པོ་ཟེར་བྱས་སློབ་མ་ཅིག་ཡོད་རེད། ཁོ་རང་རང་གིས་ད་ལྟ་ང་ཚོའི་རྣམ་ཐར་རྒྱས་པ་རྒྱལ་དབང་ཆོས་རྗེའི་རྣམ་ཐར་བྲིས་བཞག་པ་དེ་ནང་ལོགས་ལ་ཡ་རྣམ་ཐར་ཁ་འཕང་བྱས་བཞག་པ་མང་པོ་ཡོད་རེད་དེ། ད་ལྟ་འདི་གྲུབ་ཆེན་ལེགས་པ་བཟང་པོ་གིས་བྲིས་བཞག་པའི་རྣམ་ཐར་འདི། རྗེ་རིན་པོ་ཆེ་གི་ལ་ཡ་ཆོས་ཐུན་21གི་རིང་ག་ལ་ཡ་ནས་བཀའ་འདྲི་ཞུས་བྱས་ཐོ་བརྒྱབ་ནས་རྗེས་མ་ཟིན་བྲིས་དེ་གི་དེ་རྗེ་རིན་པོ་ཆེ་རང་ལ་ཡ་སྤྱན་འབུལ་ཞུས་བྱས་ནས་གཏན་བྱས་བྱས་བསྒྲིགས་བཞག་པ་ཚོ་ད་འདི་དཔེ་ཆ་སྔས་མ་ནས་མཇལ་ཡོད་མ་རེད། གང་ལྟར་ངས་ནི་མཇལ་མ་མྱོང་། དཔེ་ཆའི་མཚན་ཐོས་པ་ཙམ་མ་གཏོགས། ཉེ་དུས་ད་ལྟ་བོད་ནས་སེར་གཙུག་ད་སེ་ར་དང་གཙུག་ལག་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་དཔེ་རྙིང་འཚོལ་བསྡུ་ཞིབ་འཇུག་ཁང་ཅིག་བཙུགས་བཞག་ཁོ་རང་ཚོས་སྐུ་ངལ་གང་ལྟར་བསྐྱོན་བྱས། གང་ལྟར་རྣམ་ཐར་པོ་ཏི་བཞི། གང་ལྟར་དེབ་བཞི་ཕྱོགས་སྒྲིག་བྱས་བྱས་པར་བཏོན་གནང་བྱས། འདི་ནང་ལོགས་ལ་ཡ་ད་ལྟ་ལེགས་པ་བཟང་པོའི་རྣམ་ཐར་འདི་དང་ཡང་གསང་བའི་རྣམ་ཐར་འདི་གཉིས་ཀ་འདི་ན་འདུག་འདི་གི་ཡང་ང་དམིགས་བསལ་གྱི་ཡང་ཅིག་བློ་སྐྱེད་ཞེ་དྲག་བྱུང་། གང་ཡིན་ཟེར་ན་འདི་ཚོ་འདྲ་དེ་ད་ལྟ་མཛད་བྱང་ལ་ཡོད་པ་ནང་བཞིན་གྱི་རྗེ་རིན་པོ་ཆེ་རང་གི་སྐུ་མདུན་ལ་ཡ་ད་ལྟ་བཀའ་མོལ་ཞུས་བྱས་ཐོ་བསྐྱོན་བཞག་པ་དང་། ཨ་ནི་རྗེས་མ་ཟིན་བྲིས་དེ་གི་རྗེ་རིན་པོ་ཆེ་རང་གིས་ཨ་ནི་སྤྱན་དར་ཕུལ་བྱས་ད་ལྟ་དག་པ་བྱས་བཞག་པ་ཡིན་ཟེར་གྱི་ཡོད་པ་ཡིན་ཙང་འདི་ཚོ་དེ་ཅི་རེད། ད་ཡིག་ཆ་གསར་པ་ལབ་པ་ཡིན་ནའི་དེང་རབས་ཀྱི་དེ་དང་བྱས་དུས་ག་ལ། སྔས་མ་སྲོལ་རྒྱུན་གྱི་མཁས་པ་ཚོས་བྲིས་པའི་སྐབས་ལ་ཡ་རྣམ་ཐར་བྲིས་མཁན་མང་ཆེ་སློབ་མས་བྲིས་པ་རེད། རྣམ་ཐར་ང་རང་ཚོ་བོད་པའི་སྐད་ཆ་ལ་ཡ་རྣམ་ཐར་ཟེར་ལབ་དུས་ག་ལ་ཡ་ཅིག་རྗེས་འཇུག་སློབ་མ་ཚོ་གིས་གང་ལྟར་བླ་མ་ལ་ཡ་དད་པ་སྐྱེ་ཡ། བླ་མ་སངས་རྒྱས་མཐོང་ཡ་གི་འདུ་ཤེས་ཀྱི་ཐོག་གང་ལྟར་ཐར་པའི་ལམ་ལ་འགྲོ་བའི་ཐབས་ལམ་གྱི་ཆེད་དུ་བྲིས་བཞག་པ་ཡིན་དུས་ག་ལ། ལྟ་ཚུལ་དེ་ཏོག་ཙམ་ཁག་ཁག་ཡོད། ད་དེང་རབས་ཀྱི་འབྲི་སྟངས་བྱས་ཡོང་དུས་ག་ལ། དེ་དང་དེའི་གཡས་གཡོན་གྱི་ད་ལྟ་རྗེ་རིན་པོ་ཆེའི་སློབ་མ་ཡིན་མིན་ལ་མ་ལྟོས་པའི་མཁས་པ་གཞན་དག་གི་རྣམ་ཐར་དང་ལོ་རྒྱུས་དང་དེ་ཚོ་བསྡུར་དགོས་ཡོད་རེད་བ། ད་ལྟ་ངས་འདི་ལ་ཡང་དམིགས་བསལ་དེང་རབས་ཀྱི་འབྲི་སྟངས་ཀྱི་འདི་བྱས་བྱས་དཔེར་ན་ཆ་བཞག་པ་ཡིན་ན། ཀུན་མཁྱེན་རེད་མདའ་བ་ཆེན་པོའི་རྣམ་ཐར་མཇལ་བོད་ནས་རག་སོང་། ད་ནི་རྗེ་རིན་པོ་ཆེ་རེད་མདའ་བ་རང་གི་ཉེ་གནས་སློབ་མ་ཅིག་བྲིས་བཞག་པ་ཅིག་འདུག་འདིའི་སྒང་ལ་ཡང་འགོས་ལོ་ཙཱ་བའི་གཞོན་ནུ་དཔལ་བཀའ་བརྒྱུད་པའི་མཁས་པ་རེད། རྗེ་རིན་པོ་ཆེའི་སློབ་མ་རེད། ཁོ་རང་གི་རྣམ་ཐར་ད་ལྟ་འདི་ཞྭ་དམར་རིན་པོ་ཆེས་བྲིས་བཞག་པ་ཅིག་ཡོད་རེད། ཞྭ་དམར་སྐུ་ཕྲེང་གསུམ་པ་ཡིན་པ་ཡོད། ཁོ་རང་གིས་བྲིས་བཞག་པ་ཅིག་དང་། ད་འདི་ཚོ་བྲིས་ཏེ་འདིའི་སྒང་ལ་ད་འདི་ཀརྨ་ཀམ་ཚང་གི་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡང་རྗེ་རིན་པོ་ཆེ་སྐོར་ཡང་སེ་འདོན་གྱི་འདུག་ག་རེ་ཟེར་ན་རྗེ་རིན་པོ་ཆེ་དང་ཕག་གྲུ་བཀའ་བརྒྱུད་ཀྱི་བླ་མ་ཚོ་ཐུགས་འབྲེལ་ཉེ་པོ་ཞེ་དྲག་རེད། འབྲི་གུང་གི་ད་ལྟ་སྐྱོབ་པ་འབྲི་གུང་ཆོས་ཀྱི་རྒྱལ་པོ་དང་ཐུགས་ཉེ་པོ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ད་རྗེ་རིན་པོ་ཆེ་སྐོར་ལ་ཡང་གནས་ཚུལ་ཡོད་པ། ཨ་ནི་རྒྱ་ནག་ད་ལྟ་ཡོངས་ལེགས་རྒྱལ་པོས་རྗེ་རིན་པོ་ཆེ་ལ་ཕུལ་བཞག་པའི་ཡི་གེ་དང་། གང་ལྟར་གདན་ཞུའི་ཡི་གེ་ཕུལ་བ་དང་དེ་ཚོ་དེ་ད་ཕྱོགས་ག་ས་ག་ནས་བསྡུར་བྱས། ཨ་ནི་འདུག་སེ་དེ་ཞིབ་འཇུག་བྱས་པ་ཡིན་ཙང་། ཨ་ནི་འབྲི་སྟངས་དེ་ཏོག་ཙམ་དེང་རབས་ཀྱི་འབྲི་སྟངས་ཀྱི་ཐོག་ནས་དེ་སྤྱིར་བཏང་མ་གཞི་འགྲོ་སྟངས་ད་ག་རེད་བ། ཡོངས་གྲགས་ལ་ཡ། ད་ལྟ་ཁོང་གསུངས་ནང་བཞིན་རྗེ་རིན་པོ་ཆེ་ད་བོད་ཀྱི་མཁས་པ་རྩེ་ཕུད་གྲས་ནང་ལ་ཡ། གང་ལྟར་ངོས་འཛིན་ཞུ་གི་ཡོད་རེད། འཛམ་བུ་གླིང་འདི་ནང་ལ་ཡ་བོད་རིག་པའི་ཐོག་ལ་ཞིབ་འཇུག་བྱེད་མཁན་ཡིན་པ་ཡིན་ན་ཕལ་ཆེར་རྗེ་རིན་པོ་ཆེ་མཁས་པ་རྩོད་མེད་ཀྱི་གྲས་ལ་ཡ་ངོས་འཛིན་གནང་གི་ཡོད་རེད། ཡིན་དུས་ཙམ་པ་ཅེས་རྣམ་ཐར་འདིའི་ཐོག་ནས་དགེ་བཤེས་ལགས་ད་ལྟ་རྣམ་ཐར་ཕྱོགས་སྒྲིག་གནང་པ་འདིའི་ཐོག་ནས་ད་ལྟ་བར་དུ་ངོས་འཛིན་ཐོབ་པ་ལས་ལྷག་ག་རྗེ་རིན་པོ་ཆེ་ལ་ཡ་ངོས་འཛིན་གསར་པ་ཅིག་མཇལ་སྟངས་གསར་པ་ཅིག་ག་རེ་ཡོང་གི་རེད། ད་ངའི་རེ་བ་རེད་དེ་ལས་དེ་ད་ནི་དེ་རྣམ་ཐར་དེ་རྣམ་ཐར་རྐྱང་རྐྱང་མ་རེད། ད་དེ་ཁོ་རང་གི་རྣམ་ཐར་དང་ཨ་ནི་ད་ལྟ་སྐུ་ཚེ་དང་མཛད་པ་དང་ཨ་ནི་མཛད་རྗེས་བྱས་བྱས། སྐུ་ཚེ་དང་བཞེད་པ་དང་མཛད་རྗེས། ད་Life Thought and Legacy། དེ་ཡིན་ཙང་འདི་ནང་ལོགས་ཡང་རྣམ་ཐར་ཙམ་མ་ཡིན་པ་རྗེ་རིན་པོ་ཆེ་རང་གི་ཐུན་མོང་མ་ཡིན་པའི་བཞེད་པ་ག་རེ་ཡོད་མ་ཡོད་དང་། ལྷག་པར་དུ་གཞུང་ཆེན་མོ་ཚོ་བསྟན་བཅོས་ཆེ་ཁག་ཚོ་བརྩམས་པའི་གོ་རིམ་དང་དེ་གའི་དེ་ད་ལྟ་རྗེ་རིན་པོ་ཆེ་གི་མཛད་བྱང་དང་ནི་ས་གནས་ག་པར་བརྩམས་མ་བརྩམས་ཀྱི་དེ་གའི་ཚོ་ཞིབ་འཇུག་བྱས་བྱས་བསྒྲིགས་ཡོད་དུས་ག་ལ། ད་ག་འདྲ་སྤྱིར་བཏང་དཔེར་ན་ཆ་བཞག་པ་ན་ད་ལྟའི་དུས་ཚོད་ལ་ཡ། ནུབ་ཕྱོགས་ནང་ལོགས་ལ་ཡ་བོད་རིག་པའི་དང་ནང་ཆོས་རིག་པའི་ཐོག་ལ་ཞིབ་འཇུག་བྱེད་མཁན་བོད་ཡིག་ཤེས་མཁན་དང་དེ་ཚོའི་ནང་ལོགས་ལ་ཡ་ད་རྗེ་རིན་པོ་ཆེ་མཚན་སྙན་དེ་ཡོངས་གྲགས་རེད་བ་བརྒྱུད་ཡོད་རེད། ད་རེད་དེ། ཡིག་ཀློག་མི་ཤེས་མཁན། བོད་རིག་པའི་ཞིབ་འཇུག་ཡ་སྡེ་ཚན་ཁོངས་གཏོགས་མེད་མཁན། ཨ་ནི་བོད་པའི་ནང་ཆོས་ཀྱི་རྗེས་འཇུག་མ་ཡིན་མཁན་ཚོ་ལ་ཡ་རྗེ་ཙོང་ཁ་པ་ཟེར་ལབ་པ་ཡིན་ན་ད་ལྟ་ལམ་སང་ད་མང་པོ་ཅིག་གི་བློ་ལ་ཆགས་ཀྱི་ཡོད་རེད་བ། ད་རིམ་པས་རིམ་པས་དཔེར་ན་ཆ་བཞག་པ་ཡིན་ན་སྔས་མ་ད་ནང་དེ་Routledge གི་འཛམ་གླིང་གི་ལྟ་གྲུབ་རིག་པའི་སྣེ་མང་ཚིག་མཛོད་བསྒྲིགས་པའི་སྐབས་ལ་ཡ་ཨ་ནི་ཆེད་མངགས་ད་ལྟ་ནང་པའི་སྡེ་ཚན་ནང་ལོགས་ལ་ནང་པའི་ལྟ་གྲུབ་སྡེ་ཚན་ནང་ལོགས་ལ་ཡ་བོད་ཀྱི་ལྟ་གྲུབ་སྡེ་ཚན་ལོགས་སུ་བཟོས་བྱས། འདི་ནང་ལོགས་ལ་ཕྱྭ་པ་ཆོས་ཀྱི་སེང་གེ་དང་རྗེ་རིན་པོ་ཆེ་འདི་གའི་དེ་སྐོར་དེ་ངས་བྲིས་པ་ཡིན། དེ་འདྲའི་གི་ཐོག་ནས་ད་རིམ་པས་ལྟ་གྲུབ་ཀྱི་རིག་པའི་སྡེ་ཚན་ནང་ལོགས་ལ་ཡ་མཚན་སྙན་དེ་ག་ལ་གང་འཚམ་ཐོན་གྱི་ཡོད། ད་ཡིན་ནའི་ད་ལྟའི་ཆ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཨིན་ཇི་ནང་ལོགས་དེབ་ཅིག་ཡོད་པ་ཡིན་ནའི་དཔེར་ན་ལམ་རིམ་ཆེན་མོ་དུ་བསྒྱུར་ཡོད་རེད་དེ། ཨིན་ཇི་ནང་ལོགས་དེབ་ཀློག་པའི་སྐབས་ལ་ཡ་ ཡང་ཆོས་སྲིད་ཀྱི་ཐ་སྙད་མང་པོ་ཅིག་བྱས། ནང་ཆོས་ཀྱི་རྒྱབ་ལྗོངས་ག་ལ་གང་འཚམ་མེད་ན་ཡང་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་བཞེད་པ་དང་མཛད་རྗེས་ག་རེ་ཡིན་ན་ལམ་སང་འབུར་ཐོན་དུ་མ་ཡོང་ཉེན་ད་ཕྱེད་ཀ་ཐ་སྙད་ཀྱི་ཐོག་ནས་དཀའ་ངལ་འཕྲད་དགོས་པ། ལྷག་པར་དུ་དེང་རབས་ཀྱི་བཤད་པ་རྒྱག་སྟངས་འདི་དཔེར་ན་ཆ་བཞག་པ་ཡིན་ན། ཟབ་མོ་དབུ་མའི་ལྟ་བའི་སྟོང་ཉིད་ཀྱི་ཐོག་ལ་ཡང་དམིགས་བསལ་མཛད་རྗེས་བསྐྱངས་ཡོད་རེད་ཟེར་ལབ་པ་ཡིན་ན། ད་ཡང་ནང་ཆོས་ག་ལ་གང་འཚམ་ཅིག་རྒྱུས་མེད་ན་ཟབ་མོ་དབུ་མའི་ལྟ་བའི་སྟོང་ཉིད་དེ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་མ་རེད། ད་དེ་ལས་འགྲོ་བ་མིའི་སྤྱི་ཡོངས་ཀྱི་ཉམས་མྱོང་དང་སེམས་ཁམས་རིག་པ་མྱོང་ཚོར་དང་། ཨ་ནི་མངོན་འདོད་དང་འདི་འདྲའི་གཞི་ལ་བཞག་པའི་ཐོག་ནས་ཨ་ནི་རྗེ་རིན་པོ་ཆེའི་བཞེད་པ་དང་ཐུན་མོང་མ་ཡིན་པའི་མཛད་རྗེས་དེ་གའི་གསལ་བཤད་བྱེད་ཐུབ་པ་ཡིན་ན། རེད། ཁོ་ནང་ཆོས་ཀྱི་ལྟ་གྲུབ་རྒྱབ་ལྗོངས་ཡོད་མ་ཡོད་ལ་མ་ལྟོས་པའི་དངོས་གནས་དྲང་གནས་དེ་ད་ལྟ་ཅིག་རྗེ་རིན་པོ་ཆེ་གིས་གསུངས་བཞག་པ་དེ་ཐ་མའི་སོ་སོ་རང་ལུགས་ལ་ཁས་ལེན་ནས་མ་ལེན་ནས། འདི་མཁས་པ་རྣམ་དཔྱོད་ཅན་གྱི་ནི་དེ་བྱུང་བཞག་ནི་འཛམ་གླིང་སྤྱི་ཡི་ལྟ་གྲུབ་རིག་པའི་གི་ནི་དེ་ཤེས་ཡོན་ནང་ལོགས་ལ་ཡང་དམིགས་བསལ་མཛད་རྗེས་ཅན་རེད་ཤག་བསམ་བསམ་ཅིག་བསམ་ཚུལ་བྱུང་བ་རེད་བ། ལགས་རེད། ད་དེ་ཚོ་དེ་ཡང་གནད་འགག་རེད། དགེ་བཤེས་ལགས། རྗེ་རིན་པོ་ཆེ་དགུང་ལོ་རྫོགས་དགོངས་པ་རྫོགས་ཡ་དེ་དགུང་ལོ་63ཐོག་རྫོགས་པ་རེད། ཡིན་དུས་ཙམ་པ་འདི་དེང་སང་དུས་ཚོད་དུས་རབས་21པའི་ནང་ལོགས་རྩིས་བྱས་པ་ཡིན་ན་སྐུ་ཚེ་ཐུང་ཐུང་མ་གཏོགས་བཞུགས་ཡོད་མ་རེད། རེད་དེ། རྗེ་རིན་པོ་ཆེ་ཐོག་མར་འཁྲུངས་ས་དང་འཚར་ལོངས་གནང་ས་མར་མདོ་སྨད་ཙོང་ཁ་དང་ཨ་མདོའི་ཡུལ་བྱས། དགུང་ལོ་13ཡ་ཨ་ནི་དབུས་ངོས་ལ་ཡར་ཕེབས་རེད། གཅིག་གི་རྗེ་རིན་པོ་ཆེ་གསུང་པོ་ཏི་18ཡོད་པ་དང་། ད་ག་ནང་བཞིན་རྗེ་རིན་པོ་ཆེ་གི་ཆོས་ཕྱོགས་ཐོག་ལ་མཛད་འཕྲིན་རྒྱས་སྟངས་དེ་ཚོ་ཡིན་ན་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་ནང་ལོགས་ལ་ཡ་མཛད་འཕྲིན་མང་པོ་ཞེ་པོ་རྒྱས་པ་སོགས་རེད། འདིའི་ཐོག་ནས་མཇལ་བ་ཡིན་ན་ཡང་མི་དཀྱུས་མ་ཞིག་ཨ་ཡིན་བསམ་བསམ་ཅིག་འདི་ཡང་འགྲེལ་བཤད་ག་འདྲས་སྐྱོན་ཡོད་ན་འདི་ནང་ལ། ད་དེ་ད་མ་གཞི་ད་ལྟ་རྗེ་རིན་པོ་ཆེ་ད་རྣམ་ཐར་ནང་ལོགས་ནས་གསལ་པོ་ཡོད་རེད། ད་ཐོག་མ་མི་ནས་དབུས་ལ་བྱོན་པའི་སྐབས་དགུང་ལོ་16རེད་ནང་། དེ་དབུས་ལ་གང་ལྟར་དགུང་ལོ་དྲུག་པ་བདུན་པ་ནས་ད་ལྟ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཚུར་བཞེས་བྱས་བྱ་ཁྱུང་དགོན་པར་བཞུགས་བྱས། ཨ་ནི་སྐུ་མཚམས་དམ་ཡག་དང་འཇམ་དཔལ་མཚན་བརྗོད་བློ་འཛིན་གནང་ཡག་དང་། ཨ་ནི་བྱམས་ཆོས་ད་ལྟ་དེ་མདོ་སྡེ་རྒྱན་ལ་སོགས་པ་བྱམས་ཆོས་ག་ལ་གང་འཚམ་ཅིག་མི་སྒེར་གསན་བསམ་གནང་ཐུབ་འདུག་ཨ། ད་བོད་ལ་ཕེབས་པའི་གཞུག་གུ་དེ་སྤྱིར་བཏང་ད་ལྟ་རྗེ་རིན་པོ་ཆེ་རང་གི་ཐུགས་གཤིས་དེ་བརྩོན་འགྲུས་ཅན་གྱི་ཨ་མདོ་བ་བཤད་སྲོལ་ཡོད་ཡོད་རེད་ལ་ཡ། བརྩོན་འགྲུས་ཆེན་པོ་ཞེ་པོ་བྱས། དེའི་སྒང་ལ་རྣམ་དཔྱོད་དང་བརྩོན་འགྲུས། རྣམ་དཔྱོད་ཡང་རང་བྱུང་གི་པའི་གང་ལྟར་ཅིག་རང་རྟོགས་ཀྱི་རྣམ་དཔྱོད་ཤུགས་ཆེན་པོ་ཞེ་པོ་ཚད་མཐོ་པོ་བྱས། དེའི་སྒང་ལ་བརྩོན་འགྲུས་གཉིས་འཛོམས་ཡོང་དུས་སྒང་ལ་ཡ། ཨ་ནི་ལྷག་པར་དུ་རྗེ་རིན་པོ་ཆེ་བློ་རྩེ་གཅིག་པ་ཞེ་པོ་བྱས། ཐོག་མར་བོད་དབུས་ལ་བྱོན་པའི་སྐབས་དེར་དེ་གྲོགས་དེ་འདྲ་གི་རྐྱེན་བྱས་བྱས་སྨན་གསན་བསམ་ཏོག་ཙམ་གནང་བ་རེད་བ། གསོ་བ་རིག་པ། གསོ་བ་རིག་པ་གསན་བསམ་ཏོག་ཙམ་གནང་བ་རེད་དེ། ལམ་སང་དགོངས་བྱས་ད་གང་ལྟར་ཅིག་འདི་རྣམ་གཡེང་ཤོར་ཡས་ཀྱི་ཉེན་ཁ་འདུག་དགོངས་བྱས་ལམ་སང་གསོ་བ་རིག་པའི་མཚམས་འཇོག་གནང་བྱས། ད་ལྟ་གཞུང་ཆེན་མོ་ཡ་རྩེ་གཅིག་ཏུ་སློབ་གཉེར་བསྐྱོན་པ་རེད་བ། ཨ་ནི་གཞུང་ཆེན་མོའི་སློབ་གཉེར་བསྐྱོན་སྟངས་འདི་ཚོ་བལྟས་པས་ན་ལོ་གཉིས་ཀྱི་ནང་ལོགས་ལ་ཡ། ད་ལྟ་ཕར་ཕྱིན་གྱི་མངོན་རྟོགས་རྒྱན་གྱི་གང་ལྟར་གཞུང་གི་ཁོག་གསུང་དུ་ཆུད་བྱས། གྲྭ་སྐོར་དེ་ཚོ་དེ་ལོ་གསུམ་གྱི་ནང་ལོགས་ལ་ཡ་གྲྭ་སྐོར་ཕར་ཕྱིན་གྲྭ་སྐོར་གནང་ཡང་དབུ་ཚུགས་ཚར་འདུག་བ། ད་རྣམ་དཔྱོད་ཞེ་པོ་ཅིག་ཡོད་པ་ཡིན་པ་འདྲ། དེ་ད་ལྟ་འདི་རྗེ་རིན་པོ་ཆེ་སློབ་མའི་ནང་ལོགས་ནས་དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་རྣམ་ཐར་ནང་ལོགས་བལྟས་པས་ན་འགོས་ལོ་ཙཱ་བ་གིས་རྗེ་རིན་པོ་ཆེའི་བཀའ་དྲིན་ཆེ་ཤོས་དེ་ག་རེ་ཡིན་ཟེར་ལབ་པས་ན། གཞུང་གི་སྐོར་ལ་དཔྱད་པ་བྱས་པའི་སྐབས་ལ་ཡ། ཨ་ནི་གཞུང་ནས་བཤད་པ་ཚིག་ཇི་མ་ཇི་བཞིན་ལ་ཡ་ཁས་ལེན་མ་བྱས་པ་བྱས། རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཨ་ནི་གཞུང་གི་གོ་བ་བཙལ་ཡ་དང་། ཨ་ནི་གཞུང་ཅིག་སྤྱི་ཡོངས་ཀྱི་ཐོག་ནས་མཐོང་རྒྱ་ཆེན་པོ་བཟོས་བྱས། སྤྱིའི་སྒྲོམ་མཐོང་པའི་ཐོག་ནས་ཨ་ནི་དོན་དག་གནད་འགག་ཇི་མ་ཇི་བཞིན་གྱི་བྱེ་བྲག་པ་དེ་གི་དོན་ལ་ཡང་བསམ་བློ་བཏང་ཡ་དེ་གཉིས་གཉིས་དེ་ཨ་ནི་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ཟེར་བྱས། འགོས་ལོ་ཙཱ་བའི་དེ་ནང་ལ་ཐོན་གྱི་འདུག་ལ། ཨ་ནི་ད་ནི་འདི་ཡང་ད་ལྟ་བཀའ་བརྒྱུད་ཀྱི་བླ་མ་ཕག་གྲུ་བསོད་ནམས་རྒྱལ་མཚན། ད་ལྟ་ཕག་གྲུ་རྒྱལ་པོའི་སྐུ་མཆེད་རེད། ཁོ་རང་རྗེ་རིན་པོ་ཆེ་སློབ་མ་ཞེས་པ་ཅིག་རེད་ཤག་ཁོ་རང་དེ་ནང་ལོགས་ལ་རྗེ་རིན་པོ་ཆེ་སྐུ་སྒེར་གྱི་སྐུ་གཤིས་ག་འདྲས་ཡོད་མ་ཡོད་དང་། ཨ་ནི་ལྷག་པར་དུ་ད་ནི་ཁོ་རང་ཆ་བཞག་པ་ན་ནཱ་རོ་ཆོས་དྲུག་གི་བརྒྱུད་པ་དེ་རྗེ་རིན་པོ་ཆེ་སྐུ་མདུན་ནས་བརྩི་གི་འདུག་བ། ད་ཁོ་རང་གི་བླ་མ་བརྒྱུད་པ་བརྒྱུད་རིམ་བྲལ་བའི་སྐབས་བསྡད་པའི་སྐབས་ལ་ཡ། ད་ལྟ་ནཱ་རོ་ཆོས་དྲུག་ཁྲིད་ཡིག་ཆ་གསུམ་ལྡན་རྗེ་རིན་པོ་ཆེ་ལ་བཀའ་རྩོམ་གནང་རོགས་གནང་ཞུ་མཁན། བསྙེན་བཀུར་ཞུ་མཁན་དེ་ཁོ་རང་རེད། ད་ནི་འདིའི་གི་ཕག་གྲུ་བསོད་ནམས་རྒྱལ་མཚན་གྱི་རྣམ་ཐར་ནང་མཇལ་བ་ཡིན་ནའི་ཁོ་རང་གི་བླ་མ་རྩ་བའི་བླ་མ་དཔེ་ཆེ་ཁག་ཅིག་གི་གཞི་བརྩིས་བྱས་གཅིག་དེ་རྗེ་རིན་པོ་ཆེ་བརྩིས་འདུག་བ། ད་ནི་དེ་རྗེ་དེ་ལའང་རྗེ་རིན་པོ་ཆེ་དེ་གང་ལྟར་བེད་སྤྱོད་བརྩིས་པའི་སྐབས་ལ་ཡ་རྣམ་དཔྱོད་བེད་སྤྱོད་བྱས་ནས་ནི་གཞུང་དོན་ལ་ཡ་རང་སྟོབས་ཀྱི་གོ་བ་ལེན་ཡ་དང་། ཨ་ནི་གང་ལྟར་གཞུང་སྤྱིའི་སྒྲོམ་མཐོང་པའི་ཐོག་ནས་ཨ་ནི་བྱེ་བྲག་གི་སྐབས་དོན་ལ་དཔྱད་པ་བྱས་དེ་གི་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ འདི་རེད་ཟེར་བྱས། དུས་ཚོད་ཕྱིན་པ་ལགས། ད་ལྟ་འདི་གསུང་དུས་ཙམ་པ་ཕག་གྲུའི་ད་རྒྱལ་པོ་ཕག་གྲུའི་རྒྱལ་པོའི་སྐུ་མཆེད་ལ་སོགས་པ་ཁོ་རང་ཚོ་དང་འབྲེལ་བ་ཆེན་པོ་ཡོད། ད་བཀའ་བརྒྱུད་པ་དང་འབྲེལ་བ་ཆེན་པོ་ཡོད་ཅེས་དེ་གི་དུས་ཚོད་ཕྱིན་པ་ལགས་བཀའ་མོལ་འགྲོས་ཁ་ཤས་ཅིག་ནས་ཐོན་སོང་། འདི་རྗེ་རིན་པོ་ཆེ་གི་དགེ་ལྡན་པ་ཟེར་ཡ་འདི་གི་ལུགས་འདི་གསར་གཏོད་གནང་ཚར་ནས་ཡང་འབྲེལ་བ་དམིགས་བསལ་བྱུང་ཡོད་ན། ཡང་པ་འདི་རྗེ་རིན་པོ་ཆེ་སྐུ་ཚེ་ཧྲིལ་པོའི་རིང་ག་ལ་ཡ་ཅིག་འདིའི་གོང་ལ་ད་དགེ་ལྡན་པའི་གོང་ལ་ཡ་ས་སྐྱ་རྙིང་མ་བཀའ་བརྒྱུད་ཡོད་རེད། འདི་གའི་ད་ཅིག་འབྲེལ་བ་དང་པོ་ནས་ཁ་ཚུར་སྐུ་ཚེ་ཧྲིལ་པོའི་རིང་ག་འབྲེལ་བ་ཆེན་པོ་ཡོད་གནང་པ་བྱས་ན། ག་འདྲ་ཡིན་ན་སྐབས་དེ་དུས་ཡང་ཅིག་ས་སྐྱ་པ་དང་རྙིང་མ་པ་དང་བཀའ་བརྒྱུད་པ་ཚོས་ད་བཀའ་བརྒྱུད་པ་ནི་མི་ད་ཕག་གྲུ་ཚོ་ཙམ་པ་བཀའ་བརྒྱུད་པའི་ནང་གི་ད་གནད་འགག་ཆེན་པོ་དེ་ཚོ་ཆགས་ཡོང་གི་རེད། ཀརྨ་ཀར་ཚང་ལ་སོགས་པ་དེ་ཚོས་རྗེ་རིན་པོ་ཆེ་ལ་ཡ་མཇལ་སྟངས་དེ་དམིགས་བསལ་ཅིག་ཡོད་པ་འདྲ། ཡང་ས་སྐྱ་དང་རྙིང་མ་བ་ཚོས་རྗེ་རིན་པོ་ཆེ་ལ་ཡ་ད་སྐབས་དེ་དུས་ཅིག་གི་མཇལ་སྟངས་རེ་ཅིག་ག་འདྲ་ཡོད། འདི་རྗེ་རིན་པོ་ཆེ་སྐུ་ཚེ་ཧྲིལ་པོའི་རིང་ག་འདི་འདྲ་བྱུང་ཡོད་ན་ག་འདྲ་ཡིན་ན། ད་གང་ལྟར་ས་སྐྱ་དང་ད་ལྟ་ཞེ་དྲག་འབྲེལ་བ་ཉེ་པོ་རེད། ག་ཟེར་ན་རྗེ་རིན་པོ་ཆེའི་རྩ་བའི་བླ་མ་ཀུན་མཁྱེན་རེད་མདའ་བ་ཆེན་པོ་རེད། རེད་མདའ་བ་ཆེན་པོ་ས་སྐྱའི་མཁས་པ་བསམ་གྱིས་མི་ཁྱབ་པ། ནི་སྤང་རེད་མདའ་བ་ཆེན་པོ་བཞུགས་གདན་འཇགས་ས་དེ་ས་སྐྱ་དགོན་པ་ལ་ཡོད་རེད་བ། ད་ད་འདི་དགོན་པ་ཞིག་ཡོད་རེད། གཙོ་བོ་གང་ལྟར་གཞུང་རེད་མདའ་བ་དཔེ་ཁྲིད་སྐྱོན་ས་ས་གནས་གལ་ཆེ་ཤོས་དེ་ས་སྐྱ་རེད། ད་འདི་འདྲའི་གི་ཐོག་ནས་ས་སྐྱ་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་བཀའ་གདམས་དང་འབྲེལ་བ་ཆེན་པོ་རེད། ག་ཟེར་གནས་རྙིང་དང་སྐྱོར་མོ་ལུང་དགོན་པ་ཡ་སློབ་གཉེར་སྐྱོན་པ་རེད། ཨ་ནི་གསང་ཕུ་དེ་ཚོ་དང་གསང་ཕུ་ལ་སློབ་གཉེར་སྐྱོན་པ་རེད། དེ་གས་དེ་གང་ལྟར་བཀའ་གདམས་དགོན་པ་རེད། ད་བཀའ་བརྒྱུད་ཆ་བཞག་པ་ཡིན་ན་ཐོག་མར་བཀའ་བརྒྱུད་དང་འབྲེལ་བ་ཤུགས་ཆེན་པོ་ཡོང་ཡས་དེ་དབུས་ལ་ཐོག་མར་འབྱོར་བའི་སྐབས་ལ་ཡ་ཐོག་མར་ཕེབས་ས་དེ་འབྲི་གུང་མཐིལ་རེད་བ། ད་མི་ནས་ཡང་འབྲི་གུང་འབུལ་དུས་ང་ཚོ་ལྷན་རྒྱས་བཅར་བྱས་ཕེབས་ས་དེ་འབྲི་གུང་ཆགས་པ་ཡིན་ཙང་། ཨ་ནི་དེ་ནས་མར་ཨ་ནི་འབྲི་གུང་བཀའ་བརྒྱུད། ཨ་ནི་འབྲི་གུང་ཆོས་ཀྱི་རྒྱལ་པོ་དང་རིན་པོ་ཆེ་ཞེ་དྲག་ཐུགས་མཐུན་ཉེ་པོ་བྱས། ཨ་ནི་དེའི་སྒང་ལ་ཕག་གྲུ་ཆ་བཞག་པ་ཡིན་ན་ཕག་གྲུའི་རྒྱལ་པོ་དང་བླ་མ་གཅིག་ལྕོགས་ད་ལྟ་དེ་གྲགས་པ་བྱང་ཆུབ་རྗེ་རིན་པོ་ཆེ་དང་མཇལ་བྱས། ཨ་ནི་གྲགས་པ་བྱང་ཆུབ་གཞན་དགུང་ལོ་གཅིག་གི་མ་གཏོགས་འབྲེལ་བ་ཡོད་མ་རེད། ཨ་ནི་ཕན་ཚུན་གཅིག་གིས་གཅིག་གི་ཐུགས་ཡིད་ཞེ་པོ་འཕྲོག་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ཕག་གྲུ་རྒྱལ་རྒྱུད་དང་དེ་འདྲ་དེ་ཡང་རྗེ་རིན་པོ་ཆེ་དམིགས་བསལ་འབྲེལ་བ་བྱུང་ཤག་ད་ལྟ་ན་དགེ་ལྡན་ཟེར་དེ་དགེ་ལྡན་པ་དགེ་ལྡན་པ་ཟེར་དེ་ད་རྗེས་མ་དགའ་ལྡན་ཕྱག་བཏབ་པའི་གཞུག་གུ་གི་སྐད་ཆ་རེད་བ། ད་དགའ་ལྡན་ཕྱག་བཏབ་པའི་གཞུག་གུ་དེ་ཨ་ནི་ད་གང་ལྟར་ཅིག་དགའ་ལྡན་གྱི་ལུགས་དེ་ཟེར་ཅིག་དགེ་ལུགས་པ་ཟེར་དེ། ད་ལྟ་དགའ་ལྡན་ལ་ཡང་དགའ་ལྡན་ཟེར་ལབ་ཀྱི་འདུག་ཨ་ནི་ཡང་དགེ་ལྡན་གྱི་ལབ་དགོས། ད་མཚན་གཉིས་འདུག་བ། ད་མཚན་གཉིས་ཡོད་པ་དེ་ད་སྔ་ས་ས་ནས་ད་ལྟ་དུམ་བུ་འདུག་གང་ལྟར་རྗེ་རིན་པོ་ཆེས་མཛད་བཞག་པའི་གཞུང་འགའ་ཤས་ཀྱི་མཇུག་བྱང་ལས་མཛད་བྱང་ལས་དགེ་ལྡན་རི་བོ་དགེ་ལྡན་ཟེར་གྱི་འདུག་ཨ་ནི་རྒྱལ་ཚབ་རྗེ་གི་གསུང་དེ་འདྲ་དཔེར་ན་ཆ་བཞག་པ་རྣམ་བཤད་སྙིང་པོ་རྒྱན་གྱི་གཞུང་ཡང་དགེ་ལྡན་ཟེར་ཡོད་རེད། དེ་ཙང་དགའ་ལྡན་ལ་ཡང་དགེ་ལྡན་དང་དགའ་ལྡན་གཉིས་ཀ་ལབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་དགའ་ལྡན་པའི་ལུགས་དགེ་ལྡན་པའི་ལུགས་ཟེར་བྱས་ཨ་ནི་ད་རྗེས་མ་གང་ལྟར་རྗེ་རིན་པོ་ཆེ་གི་རྗེས་འཇུག་དེ་ཁྱབ་ཆེན་པོ་ཞེ་པོ་བྱུང་། ཨ་ནི་ལྷག་པར་དུ་ད་ལྟ་དབུས་ཕྱོགས་དབུས་གཙང་གི་ཨ་ནི་ཅིག་སློབ་གཉེར་བ་མང་པོ་ཅིག་དགའ་ལྡན་ལ་འཛོམས་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་རི་བོ་དགེ་ལུགས་པ་དེ་ཨ་ནི་དེ་བ་ནས་དང་། དགེ་བཤེས་ལགས། དཔེར་ན་ད་ལྟ་རྗེ་རིན་པོ་ཆེ་ངས་དེ་གི་ནོར་རེད། དགུང་ལོ་13་བཞུགས་ཤག་རྗེ་རིན་པོ་ཆེ་དབུས་ལ་ཡར་ཕེབས་པའི་སྐབས་ལ་དགུང་ལོ་16་རེད། འདི་ནས་རྦད་གང་ལྟར་དབུས་ཕྱོགས་ལ་ཡ་མཛད་འཕྲིན་རྒྱས་ཡ་ཚང་མ་དབུས་ཕྱོགས་ཀྱི་ནང་ལ་རྒྱས་ཡོད་རེད། མ་ཟད་པའི་རྗེ་རིན་པོ་ཆེ་གི་ད་མ་ཡུམ་ཅིག་གི་མཇལ་འཕྲད་ཧ་ལམ་བྱུང་ཡོད་མ་རེད་ལ། ཨ་ནི་དམིགས་བསལ་གཅིག་དེ་སྐབས་དེ་དུས་གཅིག་བྱས་ན་དེ་མིན་འགྲོ། གང་ལྟར་བོད་ཀྱི་བླ་ཆེན་མང་པོ་རྒྱ་ནག་གོང་མས་མར་རྒྱ་ནག་ལ་ཡ་གདན་འདྲེན་ཞུ་ཡག་གི་གནས་ཚུལ་དེ་མང་པོ་བྱུང་ཡོད་རེད། ཨ་ནི་བོད་ཀྱི་བླ་ཆེན་མང་པོ་རྒྱ་ནག་ལ་ཡ་ཕེབས་པ། གང་ལྟར་རྒྱ་ནག་གོང་མས་མར་གདན་འདྲེན་ཞུས་པ་ནང་བཞིན་བོད་ཀྱི་བླ་ཆེན་མང་པོ་ཕེབས་ཡོད་རེད། ཡིན་པས་ནས་རྗེ་རིན་པོ་ཆེ་རྒྱ་ནག་གི་གང་ལྟར་གོང་མས་གདན་འདྲེན་ཚར་ཁ་ཤས་ཞུས་ནས་རྗེ་རིན་པོ་ཆེ་ཕེབས། སྐུ་ཚབ་འདི་བཏང་གནང་ཡོད་རེད་མ་གཏོགས་རྗེ་རིན་པོ་ཆེ་ཕེབས་ཡོད་མ་རེད། ཡིན་དུས་ཙམ་པ་འདི་རྗེ་རིན་པོ་ཆེ་གི་སྐབས་དེ་དུས་ནས་གཟིགས་ཕྱོགས་ལོགས་ཀ་ཅིག་གང་ལྟར་རྗེ་རིན་པོ་ཆེ་གི་ག་ཚོད་རེད། ད་དགོངས་པ་བཞེས་ས་འདི་འདི་འདྲས་ཀྱི་མཛད་འཕྲིན་རྒྱས་སྟངས་འདི་དཔེ་དམིགས་བསལ་ཤུགས་ཆེ་ཡོད་པ་ཅིག་མཚོན་གྱི་ཡོད་ན་ག་འདྲ་ཡིན་ན། ཨ་ནི་ལྷག་པར་དུ་ཅིག་མ་ཡུམ་མ་མཇལ་བའི་འདི་ད་ལྟ་དགེ་བཤེས་ལགས་ཀྱིས་ཐུན་མོང་བའི་སྣང་ཚུལ་གྱི་ཐོག་ནས་ད་རྣམ་ཐར་ཕྱོགས་སྒྲིག་གནང་ཡོད་གསུང་དུས་ཙམ་པ། ད་ག་ད་མཛད་རྣམ་ཕྱོགས་སྒྲིག་གནང་ཡོད་གསུང་དུས་ཙམ་པ། འདིའི་ཐོག་ནས་དཔེར་ན་སྤུ་གུ་ལོ་16་བྱས་པ་ཅིག་རྦད་དེ་ཕ་མ་དང་ས་ཐག་རྒྱང་པོ་ཞེ་པོ་ཅིག་གི་ཆེད་ནས་མ་ཐུག་པ་འདི་མི་སྒེར་པ་ཅིག་མི་དཀྱུས་མ་ཅིག་གིས་ཀློག་པ་ཡིན་ན་སེམས་ནང་ལ་ཨ་བསམ་བསམ་ཅིག་དྲན་གྱི་རེད་བ། ད་རེད་ལ། ད་ཡིན་ནའི་དེ་དུས་ད་ནི་བོད་ས་ཐག་རིང་པོ་རེད། དཔེར་ན་ཆ་བཞག་པ་ན་རྗེ་རིན་པོ་ཆེ་དགུང་ལོ་གསུམ་པའི་སྐབས་ལ་ཡ་དབུས་ལ་ཕེབས་པའི་སྐབས་ལ་ཡ་ཕེབས་ལམ་ལ་ལོ་གཅིག་མན་ཙམ་འགོར་འདུག་བ། དེ་ད་ལྷོ་ལམ་བརྒྱུད་བྱས་ཕེབས་བྱས་ཆབ་མདོ་ནས་ཕེབས་པ། ད་ནི་ཆབ་མདོ་ནས་བོད་ལ་འབྱོར་བའི་སྐབས་ལ་ཡ་བྱང་ལམ་དང་ལྷོ་ལམ་ཟེར་གཉིས་བརྩི་གི་འདུག་ད་ལྷོ་ལམ་ཟེར་ལབ་དུས་སྐབས་ལ་ཆབ་མདོ་དེ་བ་ནས་ཡ་བྱང་ལམ་འགྲོ་དུས་ཕལ་ཆེར་བྱང་ཐང་ལ་ཕར་འགྲོ་ཡོད་མ་གཏོགས། ད་གཙོ་བོ་གཅིག་ད་གང་ལྟར་མར་ཅིག་ཕེབས་པ་ཡིན་ན་ཡང་དབུས་ལ་ཚུར་བསྐྱར་དུ་ཕེབས་ཡ་དེ་ཐུགས་མཉེས་པོ་ཆགས་ས་རེད་ཟེར། གཙོ་བོ་ད་དེ་རེད། སྤྱིར་བཏང་མ་གཞི་གཅིག་ཐུགས་གཤིས་འདྲ་པོ་དེ་ཐུགས་རྩེ་གཅིག་པུ་ཞེ་པོ་ཅིག་ཡོད་ས་རེད། གང་ལྟར་ཅིག་སློབ་གཉེར་ཅིག་བསྐྱོན་པ་ཡིན་ནའི་གང་ལྟར་ དབུ་བཙུགས་ཚར་བའི་གཞུག་གུ་དེ་མཐའ་འཁྱོལ་བ་གནང་མཁན་དང་། དེ་འདྲའི་གི་ཐོག་ནས་ཡང་རྗེ་རིན་པོ་ཆེ་རང་གི་ཐོག་མར་དང་མ་གཞི་ད་ལྟ་མི་ནས་མ་ཡུམ་གྱི་ཕྱག་བྲིས་འབྱོར་བའི་གཞུག་གུ་དེ་ཕེབས་ཡ་ཐུགས་འདོད་གནང་། ཨ་ནི་གང་ལྟར་ལྷ་ས་བར་དུ་ཕེབས་རེད་བ། ལྷ་ས་བར་དུ་ཕེབས། ཨ་ནི་ལྷ་ས་ལ་ཡ་ཨ་ནི་ཆིག་ཐུགས་འགྱུར་བ་ཐེབས་བྱས། ཨ་ནི་མ་ཕེབས་ཡ་ཐུགས་ཐག་བཅད། ག་ནས་ལྷ་ས་བར་དུ་ཕེབས་ན། དེ་གང་ལྟར་ཡོད་ས་བཞུགས་གདན་འཇགས་ས་ཤུགས་ཆེ་དེ་ད་ནི་འདི་འོལ་ཁ་གཡས་གཡོན་དུ་བ་ལ་ཡ་ད་དེ་དུས་ད་འོལ་ཁ་ཕེབས་ཡོད་མ་ད་གང་ལྟར་འོལ་ཁ་དང་འོན་དང་ད་ལྷ་སའི་གཡས་གཡོན་དུ་བ་རེད་ཤག་དེ་དུས་ད་ལྷ་ས་དེ་གྲོང་ཁྱེར་བརྩིས་བྱས་ཡར་མར་འཛོམས་ས་ཚང་མ་ལྷ་ས་ནས་འགྲོ་དགོས་འདུག་བ། ལྷ་ས་བར་དུ་ཕེབས་པ་ད་དེ་གསལ་པོ་རེད་ཤག་ད་དེ་འདྲའི་གི་ཐོག་ནས་འདི་རེད་ཤག་ད་དཔེར་ན་རྒྱ་ནག་ཡོངས་ལེགས་རྒྱལ་པོའི་ད་ལྟ་གདན་ཞུ་ཐེངས་མ་གཉིས་ཕུལ་བ་དེ་ད་ཡིག་ཆའི་ཐོག་ནས་གསལ་པོ་ཡོད། ད་ཕལ་ཆེར་ཁ་ཤས་ཀྱིས་ཕུལ་མེད་འགྲོ། ད་ལྟ་མ་ཕེབས་ཡ་གནད་འགག་གཅིག་དེ་རྗེ་རིན་པོ་ཆེ་འཇིག་རྟེན་གྱི་གཏམ་དང་སྙན་གྲགས་མཐོ་གོ་ས་ལ་ཡ་རྩ་ནས་གཏོང་གི་མེད་པ་ཅིག་ཕག་གྲུ་རྒྱལ་པོ་གྲགས་པ་ད་ལྟ་རྒྱལ་མཚན་ཞེ་པོ་ཅིག་ཐུགས་མཉེས་པོ་རེད། རྗེ་རིན་པོ་ཆེ་གི་སྦྱིན་བདག་ཡོད་ན་མེད་ན་རེད། ལྷ་ས་སྨོན་ལམ་ཆེན་མོ་དགའ་ལྡན་ཕྱག་བཏབ་ཡོད། ག་ས་ག་ལ་ཡ་ཕྱག་རོགས་ཤུགས་ཆེན་པོ་གནང་ཡོད་རེད་དེ། ཕོ་བྲང་ལ་ཡང་ཞེ་དྲག་རང་ཕེབས་མི་འདུག་བ། ཨ་ནི་ལྷག་པར་དུ་ད་ལྟ་ཅིག་སྒྲིག་འཛུགས་དང་ལྡན་པའི་ཐོག་ནས་མཚན་གནས་གོ་གནས་བཞེས་ཏེ་རྩ་ནས་མི་གནང་། རྗེ་རིན་པོ་ཆེ་རང་གི་དེ་ཐུན་མོང་མ་ཡིན་པ་ཅིག་ཨ་ནི་དགུང་ལོ་ད་ནི་གཞོན་པའི་སྐབས་ལ་སློབ་གཉེར་སྐྱོན་པའི་སྐབས་ལ་ཡང་རྗེ་རིན་པོ་ཆེ་རང་གིས་རང་ལ་བསྐུལ་བ་དེ་ཡོད་རེད། དེ་ཐུགས་སྨོན་དེ་ནི་དེ་དུས་དེ་ཐུགས་སྨོན་གནང་བྱས་ད་ལྟ་རྗེས་མ་མི་ཚེ་འདི་ནང་ལོགས་ལ་ཡ་ཅིག་ཁེ་འདོད་པ་ཨ་ནི་སྙན་གྲགས་དང་དེ་འདྲས་ཀྱི་ཨ་ནི་འདོད་པའི་འཇུག་སེམས་ད་དེ་མ་འཇུག་པར་ཤོག་ཟེར་སྨོན་ལམ་ཅིག་ལ་བསྐྱོན་གནང་འདུག་ད་ཡིན་པ་ཡིན་ན་དུས་དགེ་བཤེས་ལགས་རྗེ་རིན་པོ་ཆེ་དགོངས་པ་མ་རྫོགས་གོང་ལ་ཡ་རྗེ་རིན་པོ་ཆེ་དབུ་ཞྭ་རྒྱལ་ཚབ་རིན་པོ་ཆེ་ལ་ཡ་མར་གནང་བྱས་ད་འདི་རྗེ་རིན་པོ་ཆེ་གིས་ག་ད་ཆོས་ཀྱི་ཆོས་ཚབ་དེ་གནང་དགོས་རེད་ཅེས་གསུངས་པ་རེད་བ། ཡང་འདི་ད་ཡང་སྒྲིག་འཛུགས་ཅིག་གིས་གཏན་འབེབས་གནང་བའི་བཟོ་འདྲ་ཅིག་མཇལ་གྱི་མི་འདུག་ད་ག་ད་དེ་སྒྲིག་འཛུགས་ལབ་ཡིན་ནའི་ག་ད་རྗེ་རིན་པོ་ཆེ་རང་གི་ཐུན་མོང་མ་ཡིན་པའི་བཞེད་སྲོལ་དང་ལྷག་པར་དུ་དབུ་མ་དང་ཟབ་མོ་དབུ་མའི་ལྟ་བ་དང་ཨ་ནི་སྔགས་གསང་སྔགས་བླ་མེད་ཀྱི་ལྷག་པར་དུ་རྒྱུད་རྒྱལ་གསང་བ་འདུས་པ་དང་དཔལ་འཁོར་ལོ་བདེ་མཆོག་གཉིས་ཀྱི་བརྒྱུད་པའི་བཤད་སྲོལ་དེ་གའི་དེ་ད་དགའ་ལྡན་གྱི་བཤད་དགའ་ལྡན་པའི་བཤད་སྲོལ་དགེ་ལྡན་པའི་བཤད་སྲོལ་དགེ་ལྡན་པའི་བཤད་སྲོལ་ཟེར་ཅིག་གདམ་ག་ཆགས་པ་ཡིན། ད་རྗེ་རིན་པོ་ཆེ་གི་ཨ་ནི་གསུང་རྒྱུན་དང་དེ་གའི་དེ་བསྟན་པ་དེ་གའི་རྒྱུན་བཏོད་ནས་འཛིན་ཡག་གི་དགོངས་བཞེད་དང་ཨ་ནི་དགའ་ལྡན་དང་ནི་རྒྱལ་ཚབ་ཏུ་བསྐོས་ཟེར་ལབ་དུས་སྒང་ལ་རྗེ་རིན་པོ་ཆེ་རང་གིས་རྒྱལ་ཚབ་ཀྱི་ཐ་སྙད་གནང་ཡོད་ཀྱི་མ་རེད། ད་དགའ་ལྡན་གྱི་ཁྲི་པ་རེད་བ། ད་དེ་ཞེ་ས་མ་ཞུས་པ་ན་རྗེ་རིན་པོ་ཆེ་དགའ་ལྡན་མཁན་པོ་ཡིན་ཙང་ད་རྗེ་རིན་པོ་ཆེ་ཞལ་མ་བཞུགས་པའི་གཞུག་གུ་དེ་དགོན་པ་དེ་ཅིག་དབུ་ཁྲིད་ཅིག་དགོས་ཀྱི་ཡོད་རེད་བ། དེ་མཁན་པོའི་ཚོད་རེད། ད་དེ་ད་ང་ཚོའི་རྒྱལ་ཚབ་ཟེར་བྱས་ནི་ཐ་སྙད་ཕྱིས་སུ་བྱེད་ཀྱི་ཡོད་རེད་མ། རྗེ་རིན་པོ་ཆེ་རང་གིས་ད་རྒྱལ་ཚབ་གསུངས་ཡོད། འདི་དཔེར་ན་ད་མཐའ་མ་དེ་སྐར་མ་གཅིག་ནང་ལ་གསུངས་གནང་བ་ཡིན་ན་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་སྐོར་བཀའ་མོལ་ཞུ་བའི་ཧ་ལམ་བྱུང་མ་སོང་། རྗེ་རིན་པོ་ཆེ་གི་ད་ལེགས་བཤད་མང་པོ་ཡོད་པའི་ནང་ནས་ཐོག་མར་བརྩམས་ཆོས་གལ་ཆེ་ཤོས་དེ་ལེགས་བཤད་གསེར་ཕྲེང་མཚན་ཁོ་རང་ལེགས་བཤད་གསེར་ཕྲེང་ཞེས་ཞུ་གི་འདུག་སྐབས་དེ་དུས་ལེགས་བཤད་གསེར་ཕྲེང་མཛད་ནས་ཡང་རྗེ་རིན་པོ་ཆེ་བོད་ཀྱི་མཁས་པའི་ཁྲོད་ལ་ཡང་གཟིགས་པ་ཆེན་པོ་ཆགས་ཡ་གཅིག་འདི་འདྲས་ཆགས་པ་ཡིན་ན། ལགས་རེད་ལགས་རེད། དཔེར་ན་ལེགས་བཤད་གསེར་ཕྲེང་ཆ་བཞག་པ་ཡིན་ན། ད་ལྟ་ཚལ་གུང་ཐང་ལ་ཡ་བཀའ་འགྱུར་དང་བསྟན་འགྱུར་གསར་པ་བཞེངས་བཞག་པ་དེ་ཡོད་པ་ཡིན་ཙང་དེ་མཇལ་བའི་གཞུག་གུ་དེ་སྐུ་ཡི་ཞེ་པོ་ཐོགས་བྱས་དེ་ག་རང་ལ་ཡ་དཔེ་མཚམས་ལོ་བཞི་བསྡམས་གནང་བྱས་བཞུགས། དེའི་རིང་ག་ལ་ཡ་ཨ་ནི་ད་ལོ་གསུམ་པ་ཟེར་བ་ནས་ལེགས་བཤད་གསེར་ཕྲེང་ཁྲིད་དབུ་བཙུགས་གནང་བྱས་དགུང་ལོ་29་རེད། གྲུབ་ཡ་དེ་31་རེད། ལེགས་བཤད་གསེར་ཕྲེང་མར་ཐོན་པའི་སྐབས་དེ་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཡང་དཔྱད་པ་གནང་སྟངས་དེ་གའི་དེང་སང་ང་རང་ཚོའི་PhD་འབུམ་རམས་པ་དཔྱད་པའི་གི་དཔྱད་པའི་ཚད་འཇོག་དེ་དེ་དུས་ནས་རྗེ་རིན་པོ་ཆེས་གསུངས་བྱས་པ་ན་ཧ་གོ་ཅིག་གནད་དོན་གང་དང་གང་ཡིན་ནའི་ཁོའི་རྒྱབ་ལྗོངས་ཀྱི་གནས་ཚུལ་དང་། ཨ་ནི་སྤྱིའི་སྒྲོམ་དང་། ཨ་ནི་སྤྱིའི་དོན་དང་། མཚམས་སྦྱོར་དང་། དེ་བརྗོད་བྱ་སྔ་ཕྱི་གི་མཚམས་སྦྱོར་དགོས་ཡ། ཨ་ནི་སྐབས་ཐོག་གི་དོན་ལ་ཡང་བརྒལ་བརྟག་གི་ཐོག་ནས་དཔྱད་པ་བྱེད་དགོས་ཡ། དོན་གཏན་ལ་ཕབ་དགོས་ཡ། མཁས་པ་མི་འདྲ་བ་སོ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 ་གི་ཡང་ཅིག་བཞེད་པ་དེ་གི་དེ་ཕར་ཚུར་བསྡུར་བའི་སྐབས་ལ་འགལ་སྤོང་བྱེད་དགོས་ཡ། དེ་གི་དེ་གསེར་ཕྲེང་མཇལ་བས་ན་ད་ལྟ་ཆ་བཞག་པས་ན་གསེར་ཕྲེང་གི་འགྲེལ་པ་ལ་ཡ། མངོན་རྟོགས་རྒྱན་གྱི་འགྲེལ་པ་ལ་ད་ལྟའི་དུས་ཚོད་ཆ་བཞག་པས་ན་གསེར་ཕྲེང་སྒང་ལ་ཡ། ད་འགྲན་ཟླ་ཡོད་ཐུབ་ཀྱི་ད་ལྟ་ཡང་བྱུང་ཡོད། ཨ་ནི་གསེར་ཕྲེང་ཐོག་ལ་ཡིད་སྨོན་བྱས་ཏེ་དགེ་ལྡན་པ་ཙམ་མ་རེད། དཔེར་ན་ཆ་བཞག་པས་ན་ཕྱིས་ཀྱི་རྙིང་མའི་མཁས་པ་རྫ་དཔལ་སྤྲུལ་གྱི་ཕར་ཕྱིན་གྱི་སྤྱི་དོན་དེ་ཆ་བཞག་པས་ན་འདི་གཤམ་དེ་རྫ་དཔལ་སྤྲུལ་རང་གི་ཞལ་ནས་གསུངས་ཡོད། འདི་གསེར་ཕྲེང་གཞི་བཞག་པ་ཡིན། རྫ་དཔལ་སྤྲུལ་རང་གི་ད་ནི་གསེར་ཕྲེང་སྤྱི་དོན་ཕར་ཕྱིན་སྤྱི་དོན་རྒྱས་པོ་ཅིག་ཡོད་རེད། ད་དེ་གསེར་ཕྲེང་ཇི་མ་ཇི་བཞིན་མ་མཚན་ཐོ་བསྐྱོན་ན་རང་ལུགས་འདི་གི་མཚན་ཐོ་བསྐྱོན་བཞག་པ་ཆགས་འདུག་ཡིན་ཙང་གསེར་ཕྲེང་ལ་ཡང་ཡིད་སྨོན་འདི་དགེ་ལྡན་པ་ཙམ་མ་རེད། དངོས་གནས་དྲང་གནས་བོད་ཀྱི་བསྟན་བཅོས་ནང་ལོགས་ནས་གསེར་ཕྲེང་ལ་ཡང་ཚད་མཐོ་པོ་ཞེ་པོ་ཅིག་བྱ་དགོས་བརྩི་དགོས་ཅིག་ཚང་མར་ཆགས་འདུག་ ལགས་རེད། ད་འདིའི་རྗེས་ལ་ཡ་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པ་དང་དབུ་མ་དགོངས་པ་རབ་གསལ་ལ་སོགས་པ་དང་ག་ད་རྗེ་རིན་པོ་ཆེ་གིས་མདོ་དང་སྔགས་ཀྱི་ཐོག་ལ་ཡ་ག་ད་བརྩམས་ཆོས་ཐུན་མོང་མ་ཡིན་པ་མཛད་བཞག་པ། ད་གསུང་འབུམ་དེང་སང་གི་གསུང་འབུམ་འདི་གསུང་འབུམ་ནང་ལོགས་ལ་ཡ་མང་པོ་ཅིག་གི་མ་དཔེ་བཤུས་བཞག་པའི་དེ་འདྲ་མང་པོ་ཡིན་སྐོར། ག་ད་རྗེ་རིན་པོ་ཆེ་གི་པོ་ཏི་18་དེ་གསུང་འབུམ་རྗེ་རིན་པོ་ཆེ་རང་གིས་ག་ད་བརྩམས་གནང་བཞག་པའི་གསུང་འབུམ་པོ་ཏི་18་ཆགས་ཀྱི་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་དེ་རིང་ང་ཚོ་དུས་ཚོད་ཀྱི་ཆ་ནས་གླེང་མོལ་ཞུ་མཚམས་བཞག་གི་ཡིན། ད་ཡིན་པ་ཡིན་ནའི་ད་ལྟའི་ལོ་གཅིག་འཁོར་མོའི་རིང་ག་ལ་ཡ་ཨ་ནི་རྗེ་རིན་པོ་ཆེ་མྱང་འདས་ཀྱི་ད་ཅིག་གི་དྲན་གསོ་དང་འབྲེལ་བའི་ཐོག་ནས་ཨ་ནི་རྗེས་དྲན་གྱི་ད་ལས་རིམ་མང་པོ་ཞིག་སྤེལ་གནང་གི་ཡོད་རེད། ཡིན་དུས་ཡང་ང་ཚོས་དུས་གོ་སྐབས་ཅིག་ཟིན་བྱས་རྗེ་རིན་པོ་ཆེའི་བརྩམས་ཆོས་དང་འབྲེལ་བའི་ཐོག་ལ་ཡ་བཀའ་མོལ་ཞུ་ཡ་གོ་སྐབས་ཅིག་ཞུ་གི་ཡིན། ཨ་ནི་དེ་རིང་སླར་ཡང་ང་ཚོའི་སི་ཀའིབ་དྲ་ལམ་ཐོག་ལ་ཡ་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།